ཚོས་ཤག་ནས་ན་ཨ་ཙི་ང་ནི་རྣམ་གྲངས་འདྲ་མ་འདྲ་མང་པོ་ཅིག་ལབ་ཀྱི་གོ་ལ། ད་རྣམ་གྲངས་ལབ་ན་ད་ག་འདི་པ། ད་བྱས་ནས་སྡུག་ཤོས་གོ་ལ་ད་ཚོས་ཤང་གི་པུར་ལའོ་པན་ཇ་གི་ཇི་གི་དེ་གས་མང་དག་གོ་ཐག་ཆོད་ནས་རྣམ་གྲངས་སུ་ལ་སྤྲོད་དགོས་མེད་ཟིང་པས་ད། ད་ཡག་ད་རུ་ནི་རུ་ལའོ་པན་གཉིས་ཕེའོ་ཡོད། ཧ་ཙི་ད་ལ་ད་ཅི་ཡག་ཕྱིན་ཡིག་ཆ་གོ་གས་བལྟས་ན་མ་གཏོགས་ཏག་ཏག་རྒྱུག་ནས་སྡོད་ཀྱི་མ་པ་ཡང་། ཀྲུའུ་ཀྲུའུ་ག་པར་བསྡད་ཡོད་པས། ཀྲུའུ་ཀྲུའུ་རྣམ་གྲངས་ལས་ལ་འགྲོ་གི། ཀྲུའུ་ཀྲུའུ་ག་པར་བསྡད། ཀྲུའུ་ཀྲུའུ་ཆུང་མ་ཚོ་ཡང་ཀྲུའུ་ཀྲུའུ་དཔེར་བྱས་སོ། ཨོ་ད་དཔེ་ས་སུ་ད་ཡང་ལས་མི་དགོས་རྒྱབ་པས། ཝེ། ཨོ། ཨོ། ཉི་མ་གཉིས་སྤྲོད་ད། ཉི་མ་གཉིས་ནས་ལམ་སང་སྤྲད་དགོས། ཨོ། ཨོ་ཨོ་ཨོ་ཨོ། ད་ཉི་མ་གཉིས། ཉི་མ་གཉིས། ཨོ་ཨོ་ཨོ། ལྟོས་ལྟོས་ལྟོས། ཨ་ལ་ད་དེ་ཤ་ལས་མི་ནང་ཚོ། གླ་ཆ་མེད་ན་ཚ་ཁོ་ལ་ཉི་མ་གཅིག་ལ་ཁ་པར་བཅུ་གྲངས་བརྒྱབ་ཡོང་གི། ད་དེ་ན་རྣམ་གྲངས་དོན་དག་འགྲོ་གི་ཡོད། གལ་སྲིད་རྣམ་གྲངས་དེ་མི་གཞན་པ་ལ་ཤོར་ཡིན་ན་གླ་ཆ་ན་ཡོང་བས། ད་ན་ལོ་གསར་དང་ངའི་དངུལ་བཞེངས་ཟིན་པས། ཨུ་ལེ། ཨུ་ལེ། ཨ་ཙི། ཧུ་ཙི་ཤང་ཀྲང་ལ། ཝང་ཙུང་། ཧ་ད་ད་ད། ག་འདི་འདྲ་པོ་བྱུང་སོང་ལ། ག་འདི་བྱུང་སོང་ལ་ག་ཅི། ཨ་ཙི་མི་ཝང་ཙུང་། ཝང་ཙུང་རང་ཡང་རྔན་རྒྱག་དྲ་པོ་ཅིག་ཕེབས་བྱུང་བ་ལ། ད་ནམ་རྒྱུན་ནས་དུས་ཚོད་དམ་འཛིན་ཚར་ཡོད་ལ། མཉམ་ཞུགས་ཤིག་མཉམ་ཞུགས་ཤིག་ལ། ཨ་ཙི་ཤང་ཀྲང་ལ། ཨོ། ད་གཅིག་པོ་པ། ཨ་ལས་ད་ལྟ་ངེད་རང་གཅིག་པོ་བས་ཨོ། ཁྱིམ་འདི་ད་ག་བྱུང་སོང་། ཧེ། ཉག་གི་ཉོ་གི་སི་མོ་ཆེ་ད་ལོའི་རྣམ་གྲངས་བདག་ལ་སྤྲད་ནས་བཞག་ན་ལ། ཨ་ཙི། ཝང་ཙུང་། སྐད་ཆ་དེ་འདྲ་ཤོད་ཡོད་དམ་དོ་མི། ནི་ན་རྣམ་གྲངས་ཟེར་མཁན་དེ་ཡང་འགྲོ་ལུགས་གཞི་བཞག་ཏག་ཏག་ལ་ལས་ཀ་བྱེད་དགོས་པས་དོ། ད་འུ་རེ་གཉིས་འབྲེལ་བ་ནི་ད་ཆེ་འགྲོ་ལུགས་གཞི་བཞག་འགྲོ་དགོས་ཡོད་འགྲོ། བས་བས་བས། འུ་རེ་གཉིས་ཇི་ལྟར་ཡང་ཆུང་བྱིས་པའི་དུས་ཀྱི་གྲོགས་པོ། ད་བྱས་ནས་འགྲོ་ལུགས་གཞི་བཞག་མ་བྱས་ན་ཁྲིམས་ཀྱི་གནས་ཚུལ་སླེབས་ཀྱི་པས་དོ། ཁ་སང་རང་ཤང་གང་ཡོད་རུ་གནས་ཚུལ་ལྷག་ཚར་ཚུལ་བས་པོ། ཨ་ལས། ཨ་བུ། ཨ་ཙི་ཤང་ཀྲང་ལ། ཨ་ལ་ནི་གོ་ར། ཨ་ཙི་དེ་དེ་འདྲས་བྱས་གོ་རྒྱུ་མ་རེད། ཨ་ལ་ནི་གོ་ར། དེ་འདྲས་གོ་རྒྱུ་མ་རེད། ཨ་ལ་ནི་གོ་ར། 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 ཝང་ཙུང་། ཤང་པོ་ལ་འགྲོ་ཡག་ཡིན་ན་ད་སྤོ་ལ་སྔ་ས་ཅིག་ཡོད། ཨ་ཙི་ཧུ་ཙུང་ཕེབས་བྱུང་བ་མི། ཤོ་ན། ད་ད་ནི་སུ་རུ་ཅིག་ན་བསམ་ཚུལ་དེ་ནི་ཧུ་ཙུང་ཉེ་ན་བི་ཡོང་། ཤང་ཀྲང་ལ། ལ། དེ་ཤ་མི་ཁ་ཅིག་ཤང་པོ་རེད་པ་ཇ་སྐད་རྒྱག་ལ་སྔ་སེ་ཡོང་གི་མི་འདུག་ལ། ཡང་བཀའ་མོལ་དེའི་གག་ཟེར་གྱི་པ་ལ། ཁོ་གཉིས། ད་ཁ་ར་མ་ཞུ་ཆི། ཧ་སུ་རྒྱག་གཏམ་བོད་རིགས་གོ་མེད་འདུག་ད་ཁྱེད་གཉིས་གཉིས་ངོས་ནས་ཆ་བཞག་ན་ད་རེས་ང་ཚོའི་ཤང་གི་རྣམ་གྲངས་འདི་གི་ཆེས་མཐའ་མའི་མི་གཉིས་ལྷག་ཀྱོག་དེ་ཉུ་བས། ད་སུ་ལ་རྣམ་གྲངས་རེ་བ་ཡིན་ནའི་ཡང་མ་རེ་བའི་ཕྱོགས་དེ་ལབ་རྒྱུ་གླེང་རྒྱུ་མེད་དོ། ལྷག་པར་དུ་ཤང་གི་བུ་ནོ་བ་ཡོང་ཟེར་ད་ལྟོ་ཅོ་རྒྱག་ཡས་དེ་མེད་འདུག་ངའི་ངོས་ནས་ཆ་བཞག་ན་དྲང་པོ་དྲང་བཞག་གི་ལས་ཀ་བྱེད་ཀྱི་ཧ་གོ་སོང་། ཧ་གོ་སོང་། ཧེ། དྲང་པོ་དྲང་བཞག་བྱུང་རོགས་བྱས་ན་ཤང་ཀྲང་ལ་རྩིས་ཁྲ་ཡིན། རྩིས་ད་ང་ནི། ད་བུ་ཙུང་ཤང་ཀྲང་ལ་ང་ད་ན་གསུངས་སོང་། ཤང་གི་བུ་ལ་སྐད་ཅུང་མ་རྒྱག་ཟེར། དེ་རང་ང་འདྲ་བྱེད་དགོས་གང་ནུ་གོ། བྱུང་རོགས་བྱས་ན་ད་གདུང་རྒྱུད་གཉིས་ཀྱི་རྣམ་གྲངས་ཚོ་ཡང་གོ་བ་མེད་འགྲོ་ཁྱེད་རང་གཉིས་ལ་ད། དེ་ད་ད་ཚོ་གཉིས་ལ་ཁ་པར་རེད་ཀྱི་པ། ཁ་ནས་རེད་ཀྱང་། ངས་བཤད་པ་ཉན་ཅག་ལས་གྲྭའི་རྣམ་གྲངས་ལ་དབྱེ་བ་དཔྱད་སོང་ན། ལྕགས་རིགས་ལས་སྣོན་གྱི་ལས་གྲྭ། རྡོ་སྣུམ་ལས་སྣོན་གྱི་ལས་གྲྭ། ཆུ་གློག་ལས་སྣོན་གྱི་ལས་གྲྭ། ཤིང་སྒྲོམ་ལས་སྣོན་གྱི་ལས་གྲྭ་སོགས་པའི་རྣམ་གྲངས་མང་གི་བྱས་པས། ཁྱེད་རང་གཉིས་ཀྱིས་གསུང་ཡས་རྣམ་གྲངས་གོ་དེའི་བུ་ནུ་ག་ཨ་མི་འདུག་ལ། ད་ཁྱེད་ཚོ་དེ་འདྲའི་འདོད་པ་ཆེ་ཉག་ལ། ད་རུང་ག་དེ་ན་ཁྲི་ག་ཚོད་རྣམ་གྲངས་གོ། ཧོ་ཧོ། རྩིས་ད། ཨ་ལ་འོང་བྱས་པས། དེ་ནི་ཝང་ཙུང་རང་ཅི་ད་རིག་གནས་ཆུ་ཚད་གང་བ་དེ་ནི། བདག་གི་རིག་གནས་ལ། ཨོ། ལ་ཀའོ་ཀྲུང་། ཨ་མའི་སྐོར་སྐྱོད་དེ། མི་ནི་སྤྲང་མོ་ལ། སློབ་གྲྭ་ལ་གོམ་པ་ངོ་ར་རྒྱག་མྱོང་བར་ཀའོ་ཀྲུང་ཡིན་ནས་པའི་དཔེ་ལ་གོ་རེད། ཨ་ལས། ད་བྱས་ན་བུ་ཙུང་རང་རིག་གནས་ཆུ་ཚད་གང་བ་ལ། བདག་ལ། ཨོ། ཨེ་ཤང་ཀྲང་ལ་དྲང་པོ་ཞུས་ན། ཨོ། ད་ལོ་རེ་དང་པོར་ལོ་8་མ་ཞིག་འགྲོ་མྱོང་མིན་ལ། ད་དེ་ནས་ནི་ཨ་མ་དམ་པ་དེའི་ཉ་ལ། ད་བི་ས་ནི་གོ། ཚེ་རིང་ཐག་ཆོད་མ་ཞིག་ལོ་རེ་དང་པོ་ར་བུར་ཤི་ས་བས་དེ་ནས་སློབ་གྲྭ་ནས་བསྡད་ཅིག་དེ་ནས་ལུས་ཚོ་ལ་བཏང་བས་ཞུ་གུ་ལ། གད་མོ་རྒྱག་ཡ་མི་འདུག་སྐྱུང་གས་སྐྱུང་ག་ལབ་རིས་མི་འདུག་ཆོ་དོ་མ་ན་མ་ཉམས་པས་གཅིག་པ་གཅིག་རྐྱང་། ད་ངས་ཁྱེད་གཉིས་གཉིས་ལ་རིག་གནས་ཆུ་ཚད་སྐད་ཆ་དྲི་ཡའི་རྒྱུ་མཚན་གང་བ་ཟེར་ན། ད་དེང་སང་རིག་གནས་ཉམས་མེད་ན་ཁྱེད་རང་ཚོས་སུ་རེ་ལས་གྲྭ་བླངས་པ་ཡིན་ན། ལས་གྲྭའི་ཐོ་འགོད་བྱེད་དགོས་པ། ལས་མིའི་ལས་ཐོ་རྒྱག་དགོས་པ། བྱས་ཙང་རིག་གནས་མེད་ན་ཡོང་ཡས་ཁོ་རང་མོ་ད། ལས་ཐོ་རྒྱབ་ཡས་དོན་ཚོ་ད་ཚོད་བྱེད་དགོས་མོ། ད་ཚོ་ལ་མི་ཧྲུའུ་ཅིག་ཡོད་ཡོད་པས། དྲུང་ཡིག་གཅིག་བཅུག་པས། རེད། ཨ་ལས། ད་འོ་ན་ལས་གྲྭ་ཅིག་རེད་བ་ཡིན་ན། མི་ཧྲུའུ་སྔོན་ལ་ཤོག་དགོས་པ། ལའོ་པན་སྔོན་ལ་ཤོག་དགོས་པ། དེ་འདྲ་ད་ཚོ་ལའོ་པན་འགྲོ་དགོས་བྱུང་ལབ། དེ་ནི་རིག་གནས་ཉམས་གོ་གོ་གོ་མི་འདུག་དེ་ནི། ལ་ཧེ་སྐུ་ངལ་སུ་འདྲ་ཞིག་ལ། ད་མ་ཞུ་ཆི། ཏག་ཏག་ན་ད་རེས། ངའི་ནོར་བུ་སྐད་ཆ་དུམ་བུ་ཁ་ཤས་ཅིག་ཡོད། ལགས་སོ། དེ་ཁྱེད་གཉིས་ཀྱིས་མར་ཅིག་ཀློག་ཤོག་ཨ། ལགས་སོ། སྔོན་ལ་དེ་ཡིན་འདུག་ཨ། བུ་ཚོ་ན་ཡིན་འདུག་ཨ། ལགས་སོ། ལགས་སོ། བུ་ཚོ་དེ་ཅིག་མར་ཀློག་ད། དེ་མར་ཀློག་པ། དེ། ཐང་ལས་དྲག་དགོས་ན། དེ་ཕྱག་ལ་ཡིད་གཟབ་བྱེད་དགོས་ས། དགྲ་ལ་ཟོན་བྱེད་ཀྱི་ལ། ཨོ་ལེ། ད་ནི་དགྲ་ནི་འཛུལ་སོང་ན་འདྲ་ཟོན་བྱེད་ཟེར་བ་བསམ་བྱ། ཨ་ཙི་ད། དེ་ཐང་ལས་དྲག་དགོས་ན་བདེ་འཇགས་ལ་ཡིད་གཟབ་བྱེད་དགོས་ས། བུ་ཚོ། ལེ། བེ་བ། ཨ་ལེ། ད་བྱས་ན་ངེད་རང་ཡིན་ད་ལ། ལ། ཡ་ཕེབས་ཤོག་ལ་ད་ལས་ཡོད་པ། ལ། ད་ཤ་འདྲ་ལ། ཨོ། ད་བདག་གིས་ཀྱི་ད། ཁོ་ཚོས་ཚུར་ངོ་ཤེས་ཀྱི་བས་ཏེ་བདག་གིས་ཧ་ངོ་སྤྲོད་རང་ཤེས་ཀྱི་མིན། ད་རེས་ཉེ་རང་གིས་ག་ཚོད་ངོ་ཤེས་དགོས་ཅིག་གཟིགས་གནང་དེ་ལགས་ན། ལགས་སོ་ལགས་སོ། ལས་དགྲ་དེ། ཕྱག་ལ། ཕྱག་སྲུང་སྐྱོབ་བྱ་རྒྱུ་ནི་ཡིན་ས། མི་ཚང་མར་སྐད་ཁྲིད་དགོས་ས། དབང་རྫོང་། ལ། མི་ཚང་མར་རྒན་ཁྲིད་ནི་ག་པར་ཕེབས་ཀྱག་ལ། ལ་ཤ་འདྲ་ལ་ནི་ན་ལ་མི་ཚང་མར་རྒན་ཁྲིད་དགོས། ལས་གྲྭའི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུ་ནི་མི་ཚང་མའི་འགན་འཁྲི་ཡིན་ས་ད། མི་ཚང་མར་རྒན་ཁྲིད་ནི་ག་པར་ཕེབས་ཀྱག་ད། བཞད་མོ་བཞད་ཡ་མི་འདུག་ལ། ད་གཟིགས་ཏེ། ལས་གྲྭའི་བདེ་འཇགས་སྐོར་གྱི་ཤེས་བྱ་དེ་ཚོ་ད་ཧ་ཚོར་ཞོག་སྟེ། བརྡ་ཁྱབ་ཀྱི་ཚིག་ཏིག་ཚོ་ནི་དེ་ཧ་གོ་གི་མི་འདུག་འོ་ན། ད་རུང་ལའོ་ཙུང་ཡིན་ད། ཞུ་མ། ཨ་རོ་ད། ཨ་ལ་འོང་ཅི་ད། ངས་ནི་ནས་མ་ལ་མིའི་མིང་ཁ་ཤས་ཅིག་ཀློག་ཡོང་གོ། ཁྱེད་རང་གཉིས་ཀྱིས་སྦྱོར་ཀློག་རྒྱབ་ཞུ་བ། ལགས་སོ་ལགས། ཧ་གོ་སོང་། དབང་རྫོང་རང་ལ་གཉིས་བྱས། བུ་ཚོང་རང་ལ་གཉིས་ཡོད་དོ། ལགས་སོ་ལགས། དབང་རྫོང་ཡིན་དོ། ལགས་སོ་ལགས། བསོད་ནམས། ས་ནར་སོ་ན་ཀ་ནག་སོ་ན། སོ་ནག་པོ་ཤར་ནས་ཁོ་རྡོ་སོ་ལུག་ཟེར་བ་ཡིན་འགྲོ། རྣམ་རྒྱལ། ན་རྒྱ་ལ་རྒྱལ་ན་རྒྱལ། ན་རྒྱལ་རྒྱལ་གཉིས་ཀྱི་ན་རྒྱལ་དེ། བུ་ཚོང་། ལགས། ཉེ་རང་ཡིན་དོ། ལགས་སོ་ལགས། བཀྲ་ཤིས། ཀ་ར་དང་བཀྲ་ཤིས་ས་ཤིས་བཀྲ་ཤིས། བཀྲ་ལ་ཤིས་རྒྱབ་རྒྱབ་སྡིག་པ་ལ། ཚེ་བཟང་། ཚ་དྲང་པོ་ཚེ་བཟང་ང་བཟང་ཚེ་བཟང་། ཚེ་བཟང་དོན་ས་དེ་ལ་འུ་རེ་ཤང་ལ་དེ་རིང་གི་གོ་ཅིག་ནི་འདྲེ་ཅིག་སྐྱོབ་ལ། ཨ་རོ་ཐ་མ་རེ། ཡ་དབང་རྫོང་། ཚུར་ཕེབས་ཤོག་བདག་ལ། ཤང་ཐ་ལ། ཨོ། རྣམ་གྲངས་ད་ལ་ཐག་ཆོད་སོང་། རྣམ་གྲངས་མི་འདུག་ལ། དེ་རྗེས་ངེད་རང་བཀའ་འདྲི་ཞུ་དགོས། བསོད་ནམས་ཟེར་མཁན་དེ་དང་རྣམ་རྒྱལ་ཟེར་མཁན་དེའི་མིང་དེ་གཉིས་གོ་མྱོང་ནུག་ག་ད་ཚོ་སྤུན་ཀྱག་པོ་ལ་འདི་འདྲའི་རྒྱུ་རེད་མོ། ངས་སྤུན་ཀྱག་རྩད་གཅོད་བྱེད་ཟེར་གི་མིན། ད་ད། ཧ་ལས་ཤང་ཐ་ལ། ད་གིན་ངོ་ཤེས། བསོད་ནམས་དང་རྣམ་རྒྱལ་ཟེར་ན། དབང་རྫོང་གི་ལས་མི་དེ། དབང་རྫོང་གི་ལས་ཀྱི་སེ་སྐབས་ལ་སྙིང་གི་རེ་ཞིག་ནུག་སེ་རྒྱུག་ནུག་སེ་ཨ་ཕ་བབ་ཆ་ཁྲིད། ཤང་ཐ་ལ། དེ་དངོས་སུ་ན་པས་འུ་རེ་ཚོ་ཤང་གི་བུ་ལ། ལས་ཀྱི་ས་སེ་འུ་ཅི་ལིང་ད་གིན་དང་པོ་ཉོ་བ། འོ་ད་མོ་ཏྲག་རྫིག་ཏེ་རྫིག་ཆགས་ནས་ཡར་རེར་བཏང་མར་རེར་བཏང་བྱེད་དུས་ལ་ཞྭ་མ་འགྲིག་སོང་ཨ། མི་ཁོ་གཉིས་ཀྱི་ན་ཨ་ཕྲོ་བབ་ཆ་ཅིག་ཁྲིད། དབང་རྫོང་ང་ཅག་གླ་ཆ་གི་རྩིས་རྒྱག་དང་ལོ་གསར་བཏང་འགྲོ་ཅིག་དབང་། དོ་དམ། སུའི་ལས་མི། ཨ་ཙི་ཨ་ཙི་ཨ་ཙི་ཨ་ཙི། དེ་འདྲའི་མི་ནི་ཁ་མང་ལ། ཨ་ཙི། ཤང་ཐ་ལ། ཆོབ་ལངས་མགྱོགས་པས། ཆོབ་ལངས་མགྱོགས་པ། ད་འོ་ན་ད་ཅི་གི་སྐད་ཆ་ཅིག་དྲིས་གོ། འོ་ལ། ཆོབ་མེད་དོ། ལགས་སོ་ལགས། བསོད་ནམས་དང་རྣམ་རྒྱལ་འདྲ་བོའི་ལས་མི་དེ་གའི་གླ་ཆ་ག་པར་རྒྱག་ལ། གླ་ཆ་ལ། གླ་ཆ། གླ་ཆ་སྤྲད་པ་ཡིན་ལ། སྤྲད་པ་ཡིན། ཤང་ཐ་ལ། དྲང་པོ་ཞུས་ན། རྣམ་དག་གུ་འདྲ་རེད་ན་བསམ་ནས་ཡང་གྲོང་ཁྱེར་བུ་ལ་རེད་ཙ་བཙུགས་ནས་དེ་ནས་ཨུ་ཏི་ཧུན་ཏེ་ཆ་ལ་ཤ་ལ་ལ་ཆ་ལ་ཕྱིན་ཏེ་རྩིས་མཉམ་མཉམ་རྒྱབ་རྒྱུ་ག་གི། ད་ཡིན་ནས་ད་ལོའི་རྣམ་གྲངས་ནས་རག་ན་གླ་ཆ་ལག་ཆ་ན་སྤྲོད་ཡས་ཡིན། ཨ་ལ་ད་ལོའི་རྣམ་གྲངས་གོ་ཧ་ཙོ་རུ་ཞག་ཆི། ཚུར་ཕེབས་ཆི། བུ་ཚོ། ཁ་ནུག་སུ་བཅོས་ཡ་མི་འདུག་ལ། ལགས་ལགས། བཀྲ་ཤིས་དང་ཚེ་བསམ་ཟེར་མཁན་དེ་གཉིས་ཉེ་རང་གིས་ཡང་ངོ་མཁྱེན་གོ་ལ། བཀྲ་ཤིས་དང་ཚེ་བསམ་ལ། ཨོ། ཧ་ཏེ་ཤ་འདྲ་ལ། བཀྲ་ཤིས་དང་ཚེ་བསམ་ཟེར་ན་ཉི་མ་རྟག་པར་རེ་ཞིག་བུ་ཚོ་ནང་སྒོ་རྩ་སྒོ་ལ་ལྷུང་འདུག་གས་བི་ཟ་བ་ཡིན་པས། ཏག་ཏག་དེ་རང་རང་པས་དབང་ཙང་ཟེར་ད་ར། ཤ་འདྲ་ལ་ར། འོ་རེ་ཤང་བུ་ན་ད་གི་ཁང་པ་གོ་དེ་ཤ་རྩིག་ཤུ་རྒྱབ་ཡོད་པ་རྒྱ་གར་བུ་ར་ལས་ན་60་ལྷག་ཙམ་བྱས་རྒྱལ་པོ་ཞུས་བྱས། པ་རའི་བུ་ལ་མུ་དྲ་སྤང་གོ་གོ་ར་ཁྱིར་ས་བཟོས་ཡོད་ད། དེ་ནས་ཤང་གི་མང་ཚོགས་དེ་གའི་ལྟད་མོ་ལྟ་ལ་ཡོང་ངས། ཝ། ཝ། ཟེར་བསྡད་ཀྱི་ས་དེ་ར་དེ། སྐད་ཆ་ཧ་གི་ངོ་མ་ན་པས། འོ་ད་མི་གུ་ཀྱང་ནང་སྒོ་རྩར་ཕྱིན། ཝ་ཤེ་ད་ཡིན་ན་ལ་སྤྲོད་ར་ཅི། ཝ་ཤེ་ད་ཚོ་ལོ་གསར་ཉོབ་ཆ་རྒྱབ་ལ་འགྲོ་གི་ཡོད། ཝ་ཤེ། ཇུས་གཏོགས། ངའི་ལས་མེད་ལ་ངའི་གླ་ཆ་སྤྲད་ཀྱི་ར་བཙུམ་ལོ་དེ་སྟར་ཀ་ལོ་བཙུམ་ལོ་དེ། ག་ཅག་ཟེར་གི་ད་ཁོ་དེ་རུ། ག་ཅག་ཤང་ཀ་ལ། ད་འོ་ན་བུ་ཙུང་རང་གི་བཀྲ་ཤིས་དང་ཚེ་བསམ་འདྲ་བའི་གི་ལས་མི་དེ་གའི་གླ་ཆ་གོ་ངེད་རང་གིས་ཡང་ག་པར་བཏང་ང་། ད་ཤང་ཀྲ་ལ་དྲང་པོ་ཞུ་བ་ལ། ད་ཚོ་གི་ལའོ་པ་དེ་ག་ཅིག་འཛོམས་པ་ལ། དེ་ནི་ཡིན་ན་མ་ཅང་ཆེ་ཆུང་། གྲོང་ཁྱེར་བུ་ལ་མ་ཅིག་འགྲོ་དུས་ཙ་ནས། ནང་མའི་བུ་གི་གླུ་བཏང་ངས་ཨ་མ་བུ་མོ་མཛེས་མ་དེ་ཚོ་ཅིག་དོན་ཡོང་དུས་ཙ་ནས་ཁ་བཏགས་དུ་ཅིག་གཡང་སང་ཆི་ལིའུ། འོ་ལིང་དེ་ག་ཅིག་གཡོན་འགོག་པ་གཡས་གཡོན་ནས་བཏང་། བཏང་ཟེར་བ། ཨར་པ་གླ་ཆ་དེ་ཚོ་དུག་སུ་ཐུར་གི། ཧོ་ཧོ་ཙི་མི། ད་དེང་སང་འུ་རའི་ཤང་གི་ལས་གང་ས་ལའོ་པན་པ་ནི་གས་མི། འཇོན་ཐང་ཆེ་སི་ནུ་ཏོ་ཨེ། ལ་འཇོན་ཐང་ཆེ་དེ་ཡོད། འཇོན་ཐང་ཆེ་དེ་ཡོད་ལ། ད་ཡིན་ན་ཁྱེད་ཀྱི་རྣམ་གྲངས། ཨོ། རྣམ་གྲངས་གོ། རྣམ་གྲངས་ལ། ལ། རྣམ་གྲངས་ཡེ་གང་ཞིག་ངེད་རང་རྩེད་མ་ཞུ་ཡས་ནི་ཡེ་ཧ། ནས་ན། ཝང་ཙུང་ནི་ད་རང་ངན་རྒྱ་ནས་ཤང་པོ་ནས་ལབ་ནི། ཤང་ཀྲ་ལ་ལ་རྩེད་ཐོ་རྒྱབ་ཚར་ནི་གོ། ད་ད་རེས་ཀྱི་ལས་ཀ་འདི་ད་ལ་སྤྲད་ན་ཆོག་པས། མ་སྤྲད་ན་ཤང་ཀྲ་ལ་ར་གི་རྩེད་ཐོ་ས་གི་ས་སྐད་རྒྱག་དམ་པ་རྒྱག་གི་སྐད་རྒྱག་དམ་པ་རྒྱག་གི། ཧུ་ཙུང་ཧུ་ཙུང་། ངེད་རང་ཐུགས་ཁྲལ་ཁོ་ར་མ་གནང་ཆེ། ད་ཅིག་གི་དྲང་པོ་དྲང་བཞག་གི་ལས་ཀ་བྱེད་ཀྱི་ཧ་གོ་སོ། ཡ་ཝང་ཙུང་ནུར་ཕེབས་ཤོག་ལ་ལ། ཁྱེད་རང་གཉིས་ལ་དེ་རིང་རྣམ་གྲངས་དེ་སྤྲད་ཡས་ཁོ་རང་མི་འདུག་རྒྱུ་མཚན་ཁོ་ཧ་གོ་གི་ཡོད་ད། ཧ་གོ་གི་ཡོད་ད། ནུག་པ་རེ་རེ་བྱེད་ཀྱི་ནུག་པ་རེ་རེ་བྱེད་ཀྱི་ཡང་ངས་ཧ་གོ་གི་ཡོད་ད་མེད་ད་ད། ངས་ཁྱེད་གཉིས་ལ་རྒྱུ་མཚན་ཁོ་བཤད། གཅིག་ནས་ཆ་བཞག་པ་ཡིན་ན་རྣམ་གྲངས་དེ་ཚོའི་གྲས་ང་ཚོ་ཤང་མི་དམངས་སྲིད་གཞུང་གི་འགོ་ཁྲིད་གཉིས་ནས་གསུམ་ཡན་ཆད་མི་མེད་ན་གྲོས་བསྡུར་མེད་པའི་ཕྱིན་ཆད་ལ་རྣམ་གྲངས་དེ་ཚོ་སྤྲད་ཆོག་གི་མོ་ཧ་གོ་སོང་། གཉིས་པ་དེའི་ངོས་ནས་ཆ་བཞག་ན་ཁྱེད་རང་གཉིས་ཀྱིས་ལས་མིའི་གླ་ཆ་མང་པོ་ཅིག་ཆད་ནས་ང་ཚོ་ལ་ཞུ་གཏུག་ཡི་གེ་མང་པོ་ཅིག་བཀྱག་བྱུང་བ། ཧ་གོ་སོང་། འོ་ཙི་ཁོ་གཉིས་བསམ་བློ་མཉམ་གཏོང་ཨ། མི་རྒྱུ་ས་ལ་ལྕགས་ཀྱི་གྲམ་པ་དགོས་ཀྱི་མེད་དོ། མིའི་ལས་མིའི་གླ་ཆ་ར་ཅིག་ཆད། མི་གཞན་པ་བྱིན་ག་ར་ཅིག་ཆད། ལས་རྒྱུ་འབྲས་ཁུར་སྐྱེལ་བསམ་གི་མི་འདུག་ད། ད་དེ་ཤ་ལས་རྒྱུ་འབྲས་བརྩི་མཁན་མོ། ཡིན་པ་རེད། ངས་བལྟས་ན་ཁྱེད་གཉིས་ནས་འགོ་ཚུགས་ས་དེ་ལས་རྒྱུ་འབྲས་བརྩི་ག་ཡོད་བསམ་གི། བོད་ཀྱི་གཏམ་དཔེ་ལས་ཡོད་པས་ཀུན་སྤྱོད་གཙང་བས་གཞན་གྱི་ཡིད་ལ་འཐད་ཟེར་བས། ལའོ་ཙུང་ཅིག་བྱེད་པ་ལ་ཨང་དང་པོ་དེ་ཀུན་སྤྱོད་གཙང་མ་ཅིག་དགོས་ཀྱི་མེད་དོ། ད་རུང་ལྷན་རྒྱས་རྣམ་གཉིས་ལ་ད་རིག་གནས་ཡོད་སྙམ་གོ་ས་མེད་དོ། ལ་དོ་དགོང་རང་སྦྱང་ལ། ད་རེ་སང་ནས་སྦྱང་གི་ལ། ད་དོ་དགོང་སྦྱང་ནས་ཕན་ཐོགས་ཡ་ཡོད་འགྲོ། ཧོ་ཙི། ལྷན་རྒྱས་གཟིགས་ཅིག་ལ། ང་དང་ང་འདྲ་བའི་ཁྱི་ལ་སེང་གེའི་མིང་བཏགས་ཀྱོག་དེ་ཚོའི་ངོས་ནས་ཆ་བཞག་པ་ཡིན་ན། ལའོ་པ་ནེ་ཚོའི་གྲས་ནས་བླང་ཡས་གོ་མང་དྲགས་པ་ཡིན་ན་ཉི་མ་གཅིག་འགྱོད་པ་སྐྱེ་གི་མེད་དོ། ད་རུང་ནས་ན། ཁོང་དང་ཁོང་འདྲ་བའི་ལའོ་ཙུང་དེ་ཚོ། ཝང་ཙུང་། ཆད་ཆད་ལྷག་ལྷག་མེད་ན་དགའ་མེད་འགྲོ། ལ་བེ་ལ། བུ་ཙུང་། ལོ། ཛ་རི་ཛོ་རི་བཞག་ན་ཆོག་སུ་ཡོད་འགྲོ། ལ་བེ་བེ་བེ་ལ་བེ་ལ། ད་རུང་ལྟོས་དེ་ནས་ན། སྐེ་ལ་ཅི་ད་ཏག་ཏག་མ་ཏག་ཏག་ནས་ན། ནེ་ཙོའི་ཚབ་པ་དེ་མིའི་ལས་མིའི་གླ་ཆ་གོ་སྤྲོད་ཨ། ལ། ཧ་གོ་སོང་། ལ་སི་ལ། ངོམ་ངོམ་བྱས་ན་ག་པར་བསྟན་ལ་གྲུ་ད། ད་དེ་རིང་ནུག་ཅིག་སྔོན་ལ་རྣམ་གྲངས་དེ་དག་ཧ་བཞག་ས་དང་འུ་རེ་ནི་ནས་ཕར་ཕྱིན། ལས་མིའི་གླ་ཆ་དེ་གའི་ལོ་གསར་སྔོན་ནས་རུ་རྩིས་ཏེ་ལྟ་རྟོག་གཏན་འཁེལ་རྒྱབ། གཞི་ནས་རྣམ་གྲངས་སྐོར་དེ་སྐད་ཆ་བྱེད། ཧ་གོ་སོང་། བསམ་འཆར་ཡོད་དམ། བསམ་འཆར་མེད་ལ་མེད་ལ། བསམ་འཆར་ཡོད་དམ། ལ་མེད། ད་འགྲོ། ཨ་ཙི་ཤ་ཏ་ལ། ད་གི་འུ་ཅི་ལིང་བ་ཧ་ན་བཞག་ཡོད། ད་གི་ཚར་བེད། ཤ་ཏ་ལ། ད་གི་བསམ་པ་ཞིག་གོ་འདྲ་མ་ན་ཡིན་པ་ལ་བེད། ད་གི་མ་ལ་བེད། གང་ས་ང་རང་མོ་ཊ་ཡོད། ཁྱེད་གཉིས་ཉལ་ཞུ་གི་ཡོང་འགྲིག་གི། ད་ཅག་ཅག་པོ་ཤོག་ཅིག་ཤ་ཏ་ལ། ལས་མིའི་གླ་ཆ་འཇོག་པ་ཤ་ཏ་ལ། ཤ་ཏ་ལ། ཨ་ཙི། ཁོས་ཡང་ཤང་ཀྲ་ལ་གོ་གོ་ལ་འགྲོ་གི་པས། ཨ་ཙི་ཤང་ཀྲ་ལ། ཤང་ཀྲ་ལ་ད་གི་མོ་ཊ་བེད། ཤང་ཀྲ་ལ། ཤང་ཀྲ་ལ། མཛའ་བརྩེ་ལྡན་པའི་གཟིགས་མོ་ལྷན་རྒྱས། སྐུ་ཁམས་བཟང་། ད་དེ་རིང་བཀྲ་ཤིས་པའི་ཉིན་མོ་དེ་ལྷན་རྒྱས་ལ་དགོད་བྲོའི་གཏམ་གླེང་ཅིག་འཁྲབ་སྟོན་ཞུ་གི་ད་ལེ། ད་དགོད་བྲོའི་གཏམ་གླེང་འདི་ང་དང་རོགས་པས། ང་དང་རོགས་པས། ང་དང་རོགས་པས་རོགས་པས། ཨ་ཙི། ལྷན་རྒྱས་ཚོ་གཟིགས་དང་། ད་ཡང་བདག་གི་རོགས་པ་ཡོང་ཡས་ཕྱི་དྲགས་པ་འདྲ། རྟག་པར་འདུག་སུ་རེད། གཡུག་ཤོག་ང་ཡང་ལོག་འགྲོ་གི། ཝེ་ཝེ་ཝེ། འོ་ཙི་མི། ངས་ལ་ང་སྒུག་ད་ཅི། དེ་ནི་མི་སོ་སོ་ནུག་སུ་ལོག་ཕྱིན་ན་ང་སུའི་ཆར་ཆགས་པ། འོ་ཙི་མི། ཁྱེད་རང་ག་རེ་བྱེད་བྱས་བསྡད་པ། ཨ་ལེ། ནང་ནས་ཐོན་ཡས་གོ་ཏིག་ཙི་ཕྱི་དྲགས་སོང་ལ། འོ་ཙི་སྔ་ཙམ་ཐོན་ཡོང་དགོས་རེད། འོ་ཙི་མི། ནང་ནས་ཐོན་ཡས་གོ་ཕྱི་དྲགས་ཙང་དེ་སླེབས་ཡས་གོ་ཕྱི་དྲགས་སོང་ཟེར་ཞུས། དེ་སྔ་ཙམ་སླེབས་པ་དགོས་རེད་ཆེ། ཡ། དེ་སླེབས་ཡས་གོ་ཕྱི་དྲགས་ཙང་དེ། འཁྲབ་ཆས་གྱོན་ཡས་གོ་ཕྱི་དྲགས་ཐག་ཆོད་སོང་། ཨ་ཙི། འཁྲབ་ཆས་འདི་ཚོ་ཅག་ཅག་གྱོན་དགོས་རེད་གྲོགས་པོ། དེ་ག་འཁྲབ་ཆས་གྱོན་ཡས་གོ་ཕྱི་དྲགས་འོ་བ། ཨོ། དེ་སྡིངས་ཆའི་སྒང་ལ་ཡོང་ཡས་གོ་ཕྱི་དྲགས་ཐག་ཆོད་སོང་། དགོངས་དག་དགོངས་དག་དགོངས་དག་ང་དང་མཉམ་དུ་སླེབས་ཐུབ་པ་དགོས་རེད་ཆེ། རེད་པོ། ཨོ། ཡ། ཡིན་དོ། ཡིན་ད་ཡིན་ད་ཡིན་ད། ཡ། ཡ། མ་གཞི་ནས་ཁྱེད་རང་ལྷམ་གོག་ཡག་ཅིག་གྱོན་ནས་འཁྲབ་སྟོན་བྱེད་མཁན་རེད། དཔེ་ལ། ད་ཡིན་ན་ལྷན་རྒྱས་ཚོ་གཟིགས་དང་ལ། ལྷམ་ནི་གྱོན་ཡས་གོ་ཕྱི་དྲགས། ནི་གྱོན་ཡས་གོ་རྦད་དེ་ཆེ་བ་དཔེ་ལ། དགོངས་དག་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 ཁྱེད་རང་ལྷམ་གོག་ཆོད་ཀ་ཐེ་ཤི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 ། ཀུ་ལུ་མ་ན་ད་ཀུ་ལུ་མ་ན་ད་དེ། དེ་ཁི་དེ། དེ། དེ། དེ་ཁི། ཀུ་ལུ་མ་ན་དེ་ཁི་དེ་དེ་ཁི། ཁྱེད་རང་ལས་ཀ་ག་རེ་བྱེད་ནས་ལས་ཕྱི་དྲགས་ཀྱོག་རྐྱང་རྐྱང་། འོ་དེ་མིན། ང་ཡང་ག་དུས་ཕྱི་དྲགས་སོང་། ཁ་ས་ཁྱེད་རང་སྡིངས་ཆའི་སྟེང་ལས་རྫིག་རྗེས་གཞས་བཏང་ཡས་ཕྱི་དྲགས་པ་རེད་ཟེར་འདུག་ཨ། རེད། ཕྱི་དྲགས་རྗེས་ངས་གཞས་བཏང་དུས་ལྷན་རྒྱས་ཚང་མ་ལོ་ལོ་ཐེར་ཚར་རྗེས་ཕ་གིར་ཁྱི་ཕྲུག་ཅིག་ཨའུ་ཨའུ་ཟེར་བསྡད་ཤག་ཁ་སང་ང་ཚོ་ཚོགས་འདུ་ཚོགས་དུས་ཁྱེད་རང་ཡོང་ཡས་ཕྱི་དྲགས་རྗེས་དབུ་ཁྲིད་ཀྱིས་གཤེ་གཤེ་ཞེ་པོ་ཟས་སོང་ང་། ཁོང་གཤེ་གཤེ་གི་ག་པར་ཟེར་གྱི་པ། སོ་གཅིག་ད་རྒྱབ་ཀ་རྒྱབ་ཀ་བྱེད་ཀྱི་ནི། དེ་དེ། ཡང་མདང་དགོང་ཉལ་ཡས་ཕྱི་དྲགས་རྗེས་མིག་ཞེ་པོ་སྐྲངས་འདུག་ཨ། ཨ་ལས། ད་མདང་དགོང་ཁ་པར་བལྟས་རྗེས་ཉལ་དུས་ཆུ་ཚོད་3་པ་སོ་ཟིན་སོང་། ད་ཡིན་ནའི་ལས་ཉལ་ཁ་ལག་ལ་ཁ་པར་ལྟ་ཡས་དེ་ཉ་ད་འཐེན་པ་དང་ཆ་ཆ་རྐྱང་རེད་ཤག་དེ་དེ་དེ། ཡང་ད་རང་ཞོགས་པ་ལངས་ཡས་ཕྱི་དྲགས་རྗེས་ཁ་ལག་རག་ཡོད་ཀྱི་མ་རེད། ཁྱེད་རང་གིས་བོད་ཐུག་གནང་མེད་པ་ལ། ལ། ཨ་ད་མི། ད་ཀུན་གྱི་གྲོགས་པོ། བོད་ཐུག་ཨ་ཕ་ནང་ཁྱེད་གཉིས་སུ་ཡོད་རེད་པས། ཨོ་རེད་མི། ལྷན་རྒྱས་ཚོ་གཟིགས་དང་། ད་གའི་རོགས་པ་ནི་རྦད་དེ་འདུག་སུ་རེད། གུ་སེ། ལས་ཀ་ག་རེ་བྱེད་ནའི་ལས་ཕྱི་དྲགས་ཤག་ཕྱི་དྲགས་རང་སུ་སྡོད་ཀྱི་རེད། མི། དེ་ད་ཡིན་དགོས་བྱུང་། ཨོ། ངའི་ལས་ནི་ལ། ཕྱི་དྲགས་ཀྱོག་རྐྱང་རྐྱང་བཀོད་པ་མ་གཞི། གཞན་ང་ས་ནི་སྐད་གྲགས་ཆོད། ཕྱུག་པོ་ཆགས། གྲགས་ཅན་གྱི་མི་སྣ་ཅིག་ད་ཆགས་ཚར་ཡོད་པ་ཡ། ཨ་ལས་དེ་ག་འདྲས་སེ། ཁོང་། ད་ང་མི་ཡུལ་ནུར་ཡོང་ཡས་གོ་ཏིག་ཙ་ཕྱི་དྲགས་པ་མ་གཏོགས། སྲོང་བཙན་སྒམ་པོའི་སྐབས་ལ་ཡིན་ན་ད་བོད་ཡིག་རྩོམ་མཁན་དེ་ང་ཆགས་ཡོད། ཉེན་ཁ་ཡོད་ཉེན་ཁ་ཡོད། ད་དུང་ཁོང་། ང་མི་ཡུལ་ནུར་ཡོང་ཡས་གོ་ཏིག་ཙ་ཅིག་གི་ཕྱི་དྲགས་པ་མ་གཏོགས། ང་ཚོ་མཐོང་སྨོན་རྫོང་གི་དངུལ་ཆུ་རི་ཁྲོད་དུ་ལེགས་བཤད་ལྗོན་པའི་དབང་པོ་རྩོམ་མཁན་དེ། ང་བས། ཉེན་ཁ་ཡོད་ཉེན་ཁ་ཡོད། ད་དུང་ཁོང་། ང་དགོད་བྲོའི་གཏམ་གླེང་ཤོད་ཡས་ནི་ཏིག་ཙ་ཅིག་གི་ཕྱི་དྲགས་པ་མ་གཏོགས། ང་ཚོ་མཐོང་སྨོན་ནས་ཡིན་པའི་རྒན་རྡོ་རྗེ་གྲགས་པ་ལགས་ལས་ང་སྐད་གྲགས་ཆེ་བ་ཆགས་ཡ་རེད། ཨོ་ཉེན་ཁ་ཡོད་ཉེན་ཁ་ཡོད་ཉེན་ཁ་ཡོད། ད་དུང་ཁོང་། ང་ཚོང་རྒྱབ་ཡས་ནི་ཏིག་ཙ་ཅིག་གི་ཕྱི་དྲགས་པ་མ་གཏོགས། མཐོང་སྨོན་རྫོང་གི་ཕྱུག་བདག་ང་བས་ད་ལྟ། ཕྱུག་བདག་ལ། ཨོ་ང་བས་ང་། བ་ཕྱུགས་ཀྱི་བདག་པོ། འོ་ཙི་མི། བ་ཕྱུགས་ཀྱི་ཕྱུག་བདག་ཟེར་གྱི་མེད་ད། འོ་ན། ཕྱུག་པོའི་ཕྱུག་བདག་ཟེར་གྱི། ཁྱེད་རང་སྐྱེ་ཡས་ཏིག་ཙ་ཕྱི་དྲགས་པ་མ་གཏོགས་ཁོང་དང་མཇལ་ཚར་ཡོད། སུ་དང་། ཨ་ཞང་གཤིན་རྗེ་ཆོས་རྒྱལ་དང་དེ་ནི། ཨ་ཙི་མི་ད་ཁྱེད་རང་ནི་ག་རེ་བཟོ་གི་ད་དེ་འདྲ་ནི་མི། རེད་ནི་རེད། ཁྱེད་རང་ལས་ཀ་ག་རེ་བྱེད་ནའི་ལས་ཕ་གི་ཕྱི་དྲགས་ཤག་འདི་ཕྱི་དྲགས་རང་བསྡད་རྗེས་ཆོ་ག་རེ་ཡོད་རེད་ཡ། ཆོ་ད་མི་འདུག་ད་ཡིན་ནའི་ལས་ལས་ཀ་གང་དང་གང་ཞིག་འགོ་བཙུགས་ནའི་ལས་ཕྱི་དྲགས་པ་དེ་ཡང་དངོས་གནས་ཆོ་མི་འདུག་ལས་ཀ་ག་རེ་རེད། ཨོ་བྱས་པས་ཁོང་། ད་ངའི་ཨ་ཅེ་ཁ་ལག་བཟོ་མཁས་པོ་ཞེ་པོ་ཡོད་རེད། ཧ་ལས། ང་ལ་རྟག་པར་ར་ཞིག་ཟ་ཁང་ཅིག་བཙུགས་གེ་ཟ་ཁང་ཅིག་བཙུགས་གེ་རང་ཟེར་བསྡད་ཀྱི་བས། ཧོ་ཡི་ཀྱེ། བསམ་ཚུལ་དེ་ཡང་ཡག་པོ་རེད་ད། ད་ཡིན་ནའི་ལས་ཁོང་། དེ་ཤག་ཟ་ཁང་བཙུགས་མཁན་དེ་མང་དག་ཆོད་རྗེས་ང་གཉིས་གཉིས་ཀྱིས་ཟ་ཁང་བཙུགས་ན་ཕྱི་དྲགས་ཀྱི་རེད་ཟེར་ལབ་རྗེས་བཙུགས་མེད། ཙི་གྲོགས་པོ། ལབ་ཟིན་བཙུགས་ན་ཕྱི་ག་པར་དྲག་གི་རེད། ད་དུང་ཁོང་། ང་གཞས་ཚིག་རྩོམ་ཡས་དང་གླུ་བཏང་ཡས་ལ་ཧ་ཅང་གི་དགའ་པོ་ཡོད་ལ་ངས་གླུ་ག་འདི་ཅིག་བཏང་སྙིང་བྲོ་བ་ནུ། ཨོ་ཡི་ཀྱེ། སྐད་གྲགས་ཆོད་པའི་ཉེན་ཁ་ཡོད་རེད་ད། ཨ་ཙི། ད་ཁོང་། དེ་ཤག་གི་མི་ཡི་ཁ་ཡོད་ཚད་ཀྱི་གཞས་བཏང་ཙང་ངས་གཞས་བཏང་ན་ཕྱི་དྲགས་ཀྱི་རེད་བསམ་རྗེས་བཏང་མེད། ཨ་ཙི། ད་ཡང་ཕྱི་དྲགས་པ་འདྲ། ཨོ། ད་དུང་ཁོང་། ད་དེ་ཤག་ལ་ཆ་བཞག་སོང་ན་ཡ་ཆ་འཕྲིན་ཅན་གྱི་སྤྱི་ཚོགས་ཅིག་ཡིན་དུས་གློག་ཀླད་དེ་ཡིན་གཅིག་མིན་གཅིག་སྦྱང་དགོས་ཀྱི་ལ་ངས་སྦྱང་སྙིང་བྲོ་བ་ནུ། ཨོ་ཙི་གྲོགས་པོ། སྦྱང་སྙིང་འདོད་ན་ལམ་སང་སྦྱང་ད་ད་ག་རེད་པ། ཨ་ཙི་མི། ཁྱེད་རང་གཟིགས་དང་། ངའི་ལོ་ནི་ད་ཆེ་ད་སྦྱང་ན་ཕྱི་དྲགས་ཀྱི་མ་པ་ཨ་ཙི་མི། ཨོ་ཙི། ཕྱི་ག་པར་དྲག་གི་རེད། ད་དུང་ཁོང་། ང་རང་གི་དྲིན་ཅན་གྱི་ཕ་མ་གཉིས་ལ་སྲི་ཞུ་ག་འདི་ཅིག་སྒྲུབ་ཨ་བསམ་གི་དེ་ལས། ཕྱི་དྲགས་ཚར་སོང་གྲོགས་པོ། ཨོ་ཙི། ཁོང་རྣམ་གཉིས་ཐད་ཚར་རེད་པས། ཨོ་ཁོང་། ཁོང་རྣམ་གཉིས་ལྷ་ས་ཐད་སོང་། མི་དེ་ག་རེ་ཟེར་ཡོད་རེད་པས། ཁོང་རྣམ་གཉིས་ལྷ་སར་ཐད་པ་ཕྱི་དྲགས་ཡས་ག་རེ་ཡོད་རེད། ཨོ་ཙི་མི། ཕྱི་དྲགས་ཡོད་མ་རེད་པས། མི་ཁོང་རྣམ་གཉིས་ལ་ཡར་ལོག་ཕེབས་པ་དང་དྲིན་ལན་འཇལ་ན་ད་ག་རེད་པ་ན། ཨོ་རེད་མི། ད་གང་ལྟར་མང་ལྟར། ང་རང་གི་བྱེད་འདོད་པ་དང་བྱེད་སྙིང་འདོད་པའི་ལས་ཀ་ཚང་མ་ལོ་ཕྱི་དྲགས་ཐག་ཆོད་ཤག་ད་ཡིན་ན། ཨོ་ཙི་གྲོགས་པོ། དེ་ཚོ་ཚང་མ་ཁྱེད་རང་སོ་སོས་ཕྱི་དྲགས་པ་རེད་བསམ་པ་མ་གཏོགས་ཕྱི་ཁྱོན་ནས་དྲགས་ཡོད་མ་རེད། ཨ་ལས་ཕྱི་དྲགས་ཡོད་མ་རེད་པས། ཨ་ལས་མི། ད་བྱས་ན། ངས་གྲོད་ཁོག་རང་ལ་སྐད་ཆ་དྲིས་དགོས་ཡ། ཨོ་དྲིས་དང་དྲིས་དང་དྲིས་དང་། མ་གཞི་ནས་གྲོད་ཁོག་རང་ལ་ཨ་ལས་ཕྱི་དྲགས་སོང་བསམ་པའི་འགྱོད་པ་དེ་འདྲ་སྐྱེ་མྱོང་མེད་པས། སྐྱེ་མྱོང་མེད། ཨ་ཙི་མི། ཡ་སྣ་སྐྱོད་དང་སྣ་སྣ་སྣ། ཨོ། ཕ་གི་ཤེས་རྟོགས་བྱེད་ཚུལ། ཤེས་རྟོགས་བྱེད་ཚུལ་ན་ཅིག་ཡིན་འགྲོ་ཨ་ཙི་མི། ཨོ་ན། ད་བྱེད་ན། ཨོ། ངས་གྲོགས་རང་སྐད་ཆ་དྲིས་ཡ། ཡ་དྲིས་ད། ཨོ་དྲིས་ད། གྲོགས་པོ་རང་། ཨོ། སྐད་གྲགས་ཆོད་ཡོད་པས། ད་གྲོགས་པོ་སྐད་གྲགས་གང་ཆོད་མེད། མི་དཀྱུས་མ་དཀྱུས་རྐྱང་ཞིག་ཨོ། དེ་གྲོགས་པོ། ཨོ། ཁྱེད་རང་ཟི་ལིང་ཀུ་ལིང་བྱས་ཏེ་ཆེས་དྲགས་པ་བས། ཨོ། ལ། ཨོ། ཟི་ལིང་ཀུ་ལིང་ལ། ཨོ། ཁྱེད་རང་གིས། ཨོ། སྔ་ཙམ་ནས་དྲ་བའི་ནང་ལ་འཛུལ་བྱས། ཨོ། ཐད་གཏོང་བྱས། ཅ་ལག་བཙོང་། གཞས་བཏང་། ཞབས་བྲོ་འཁྲབ། མི་ལ་སློབ་གསོ་རྒྱག་ག་བྱས། ཨོ། སྦག་སྦག་བྱ་དགའ་ལ་སྤྲད་བྱས་ད་ཁྱེད་རང་སྔ་ས་ནས་སྐད་གྲགས་ཆོད་ཚར་གྱི་བས་ཡ། ཨོ་ཙི། ཨོ། དེ་འདྲས་ཡང་ངས་འཇོན་གྱི་མེད་པ། ད་བྱས་ན་གྲོགས་པོ་རང་ཁང་པ་ཉོས་པས། ཧོ་ཙི་གྲོགས་པོ་ཉོ་དགོས་ད་བསམ་བྱུང་། ཨོ། ཡིན་ནའི་དེ་ཤག་གོང་མཐོ་པོ་ཡོད་ཙང་ལོ་ཁ་ཤས་ཉོ་ཐུབ་པ་མི་འདུག་དེ། ཨོ། ཁང་པ་ཉོ་ཡས་ཕྱི་དྲགས་པས། ཨེ། སྔ་ཙམ་ནས་ཉོས་ད་གོང་ཁེ་པོ་ཁེ་པོ་བས་འོང་ན་ཡ། ཨོ་དེ་རེད་ཤག་རེད་ཤག་རེད་ཤག་ཨོ་ཡ། ཨོ་རེད་ཤག་ད་བྱས་ན་གྲོགས་པོ་རང་ལ་དབུ་ཁྲིད་ཀྱི་གོ་ས་པ་གོ་གསུང་གི། ཨེ་གསུང་གི་མི་འདུག་དེ། ཨོ། དབུ་ཁྲིད་བཙལ་ཡས་ཕྱི་དྲགས་པས། ཡང་ཕྱི་དྲགས་པ་ལ། ཨོ། ཁྱེད་རང་གིས་སྔ་ཙམ་ནས་དབུ་ཁྲིད་བཙལ་བྱས་ལས་ཀ་དེ་ཚོ་སྙན་སེང་ཞུས། ཨོ། དཔེ་ལེགས་འཁྲབ་བྱས་ད་ཁྱེད་རང་སྔ་ས་ནས་གོ་ས་སྤར་ཚར་ཡོང་། ཧོ་ཙི། ཨོ། གྲོགས་པོ་དེ་འདྲས་ཡང་ངས་ཤེས་ཀྱི་མེད་པ། ད་བྱས་ན་གྲོགས་པོ་རང་གིས་ཨོ་ལོ་སློབ་གྲྭ་ཆེན་མོ་ཐོན་ཚར་བ། ཧོ་ཙི། ཨོ། ད་ལྟ་གཞི་ནས་སློབ་ཆུང་ལ་འགྲོ་གི་ཡོད། ཨོ་ལོ་སྐྱེ་ཡས་ཕྱི་དྲགས་པས། སྐྱེ་ཡས་ཕྱི་དྲགས་པ། ཨོ། ཨོ། ཁྱེད་རང་ཕྲུ་གུ་ཡིན་དུས་ནས་ཕྲུ་གུ་ཅིག་སྐྱེ་ཐུབ་ན་ད་ལྟ་ཁྱེད་རང་གི་ཕྲུ་གུ་དང་ཁྱེད་རང་ནན་ཏན་ཆགས་ཡ། ཧོ་ཙི། ཨོ། མི་དེ་ག་རེ་ཟེར་ཡོད་རེད་པས། ཆོ་མི་སྐྱོ་སྐད་ཆ་མ་རེད། ཕྲུ་གུ་དང་པཱ་ལགས་ལོ་འདྲ་པོ་དེ་འདྲས་ག་པར་ཡོད་རེད། ཨོ་རེད་མི། ཨོ། ཨོ་བྱས་པས་ད་བྱས་ན་གྲོགས་པོ་རང་གི་ཨ་ཅེ་སྙིང་རྗེ་པོ་ཡོད་ད། ཐེའོ་ལེའང་མ། ཧོ་ཙི་གྲོགས་པོ། ཨོ། སྙིང་རྗེ་པོ་ཟེར་ན་ལས་འགྲིག་ཙམ་ཞིག་དེ་ཨ་ཅེ་བཙལ་ཡས་ཕྱི་དྲགས་པས། ཨོ། ལ། ཁྱེད་རང་གིས་སྔ་ཙམ་ནས་ཨ་ཅེ་བཙལ་ཡོད་ན། ཨོ། ད་ལྟ་ཨ་ཅེ་སྣང་ས་ཅིག་ད་ཁྱེད་རང་ལ་རག་པའི་ཉེན་ཁ་ཡོད་རེད་ཡ། ཧོ་ཙི་ནི། ད་བྱས་ན་ཁྱེད་རང་ཡང་ཨ་ཅེ་བཙལ་ཡས་ཕྱི་དྲགས་ཤག་ག་འདྲས། སྔ་ཙམ་བཙལ་བ་ཡིན་ན། ཨོ། ཨ་ནེ་སྙན་མོ་ཁྱེད་རང་རག་ཡོད་ཤག་ཨོ་དེ་མི་ང་ལ་ཨ་ནེ་སྙན་མོ་ཅིག་ལ་དགོས་ཡས་མི་འདུག་བྱས་ན་ང་ལ་ཨ་ཅེ་སྣང་ས་དགོས་ཡས་མི་འདུག་དེ། ཨོ། ད་ཁྱེད་རང་གི་ལས་ཀ་མང་ཆེ་ཅིག་ཕྱི་དྲགས་འདུག་ཨ། ཨོ། ད་ཁྱེད་རང་འགྱོད་པའི་བཟོ་འདྲ་དེ་འདྲས་སྐྱེ་གི་མི་འདུག་ག་ཨོ། ལ། ཙི་གྲོགས་པོ། ཨོ། མི་སུ་དང་སུ་ཡིན་ནའི་ལས། ཨོ། ཕྱི་དྲགས་པའི་གནས་ཚུལ་མང་པོ་འཕྲད་ཀྱི་ཡོད། རེད་རེད་རེད་རེད། ཡིན་ནའི་ཁྱེད་རང་ནང་བཞིན་འགྱོད་པ་ཆེན་པོ་དེ་འདྲ་སྐྱེ་མྱོང་མེད། ཨ་ལས། ཨོ། ང་རང་ནམ་རྒྱུན་ལས་ཀ་ག་རེ་བྱེད་ནའི་ལས། ཨོ། བསམ་པ་དང་ལམ་སེང་འགོ་བཙུགས་མཁན་ཞིག་བྱས་ཙང་འགྱོད་པ་ཟེར་མཁན་དེ་འདྲ་རྐང་གཅིག་སྐྱེ་མྱོང་མེད། བསམ་པ་དང་འགོ་བཙུགས་ཀྱི་ཡོད་ཟེར། ཨོ། ཨོ་གསུངས་དང་གསུངས་དང་། ནམ་རྒྱུན་ང་རང་ཁ་བདེ་པོ་བྱས་ཁ་པར་ཕུར་ཕུར་བཏང་ཡས་ལ་དགའ་པོ་ཡོད་ཙང་། ཨོ། དྲ་བའི་ཐོག་ནས་ཅ་ལག་ཞེ་པོ་ཅིག་བཙོངས་པ་ཡིན། ཕྱི་དྲགས་མ་སོང་ང་། ད་གྲོགས་པོ། ཨོ། གོམ་པ་སྤོ་ཡས་དེ་ཕྱི་ཙམ་བྱས་སོང་སྟེ། ཨོ། ཡིན་ནའི་དེ་ཤག་མི་གཞན་པའི་སྔོན་ལ་སླེབས་བསྡད་ཡོད་ད། ཨ་ལས་མི། ཨོ། ད་ང་རང་། ཨོ། སྔ་མ་བུ་མོ་མོ་རང་ལ་དགའ་པོ་ཅིག་ཡོད། ཨ་ལས། ལམ་སེང་ང་རང་མོ་རང་ཁ་སང་བྱས་དགའ་པོ་ཡོད་བྱས་ཙང་ད་ཆ་མོ་རང་ངའི་ཨ་ཅེ་ཆགས་ཡོད་ད། ཕྱི་དྲགས་མ་སོང་ང་། ཧོ་ཙི་མི། ཨོ། ཕྱི་དྲགས་ན་བུ་མོ་ཡག་པོ་དེ་འདྲ་མི་གཞན་པའི་གི་ཨ་ཅེ་ཆགས་ཡོད། ཨོ་རེད་མི། གྲོགས་པོ་ལ་ལྟོས་དང་། ཨོ། སྔ་མ་ང་ཆང་རག་ཞེ་པོ་ཅིག་བཏུང་གི་ཡོད། ཨ་ལས། ཡིན་ན་ད་ཤག་བཅད་ཡོད་ད། ཕྱི་དྲགས་མ་སོང་ང་། མི་གཟུགས་པོ་བདེ་ཐང་སྒང་ལ་ཆང་རག་བྱས་ན་ཕྱི་ག་པར་དྲག་གི་རེད། ཨོ་རེད་མི་དེ། ད་དྲིན་ཆེན་ཕ་མའི་དྲིན་ལན་འཇལ་དགོས་བསམ་པ་དང་ལམ་སེང་འཇལ་འགོ་བཙུགས་པ་ཡིན། ཕྱི་དྲགས་མ་སོང་། ཧོ་ཙི་གྲོགས་པོ། ལམ་སེང་འཇལ་འགོ་མ་བཙུགས་ན་དངོས་གནས་ཕྱི་དྲགས་པ་འདུག་ག་ད་ག་རང་རེད་གྲོགས་པོ། ཨོ། ཡ་ལྷན་རྒྱས་ཚོ་གཟིགས་པ་གནང་དང་། ཨོ། ད་གའི་གྲོགས་པོ་ནི་ལ་ཤོད་ཟིན་ན་ཡང་ཁ་ཉི་མས་དྲོས་པ་ནང་བཞིན་ཤོད་རྒྱུ་ཅིག་འདུག་ག་ལ། ཨོ། མ་གཞི་ནས་ཁོ། ཨོ། ཁྱེད་རང་གིས་ང་ལ་ཚུར་སྐད་ཆ་བཟོ་ཞོར་ཤོད་མེད་ད་ལ། ཨོ་ཙི་གྲོགས་པོ། ཨོ། ལྷན་རྒྱས་ཚོ་ན་ང་རང་ཚོ་ལས་ཀ་ག་རེ་བྱེད་ནའི་ལས་བསམ་པ་དང་ལམ་སེང་འགོ་བཙུགས་ན་ཕྱི་ཁྱོན་ནས་དྲག་ཡོད་མ་རེད། ད་ག་རང་རེད་ད་ལ། ཨོ། ད་ཡིན་ནའི་ལས་ལྷན་རྒྱས་ཚོ་ད་ནི་བསམ་པ་དང་བྱེད་མ་ཐུབ་པ་བྱེད། ཨོ། བྱེད་མ་ཐུབ་ཙང་ཕྱི་དྲགས། ཕྱི་དྲགས་ཙང་འགྱོད་པ་རྐྱང་རྐྱང་སྐྱེ་གི་ལ། ཨོ་ཙི། ཨོ། སྔོན་བྱོན་མཁས་པས་འདུག་སེ་གསུངས་ཡོད་རེད། ག་ཟེ། ཨོ། བྱ་བ་ཟིན་ནམ་མི་ཟིན་ཞེས། ཕྱི་ཐག་འདོད་པར་མི་འགྱུར་བས། སང་གི་བྱ་བ་དེ་རིང་སྟེ། ཕྱི་དྲོའི་བྱ་བ་སྔ་དྲོའོ། ཟེར་གསུངས་ཡག་པོ་གསུངས་འདུག་ཡག་པོ་གསུངས་འདུག་ལ། ཨོ། ཚིག་དེ་ཚོ་ཚོར་པོ་བྱས། རེད་ཤག་འགྲེལ་བཤད་ཅིག་སྐྱོན་དང་། ལ། ཨོ་འགྲེལ་བཤད་ཅིག་ལྟོས་ཀྱང་འགྲེལ་བཤད་དེ། ཨོ། སང་གི་བྱ་བ་དེ་རིང་འགོ་བཙུགས་དགོས་པ་དང་། ཨོ། དགོང་དག་གི་བྱ་བ་སྔ་དྲོ་ནས་འགོ་བཙུགས་རྗེས་ལས་ཀ་ག་རེ་ཡིན་ནའི་ལས་ཕར་འབུད་རྒྱག་བཏང་ན་ཕྱི་རྐྱང་རྐྱང་དྲག་གི་རེད་གསུངས་ཡོད་ད། ཨ་ལས་གྲོགས་པོ། ཨོ། ད་བྱས་ན་ངས་ཧ་གོ་སོང་། ཨོ། ང་ད་ལྟ་ལམ་སེང་ཨ་ཅེ་དང་སྐད་ཆ་བྱས་རྗེས་ཟ་ཁང་ཅིག་བཙུགས་གི་ཡིན། ད་ག་རང་རེད། ཨོ། ད་ལྟ་ལམ་སེང་གཞས་ཅིག་བཏང་ཐུབ་པ་བྱེད་ཀྱི་ཡིན། ད་ག་རང་རེད། ད་ལྟ་ལམ་སེང་དེབ་དེ་གློག་ཀླད་དེ་སྦྱང་གི་ཡིན། ད་ག་རང་རེད། ད་ལྟ་ལམ་སེང་ཕ་མའི་དྲིན་ལན་འཇལ་འགོ་དེ་བཙུགས་གི་ཡིན། ད་ག་རང་རེད། ང་ཚོས་ལས་ཀ་ག་རེ་བྱེད་ནའི་ལས་བསམ་པ་དང་ལམ་སེང་འགོ་བཙུགས་པ་ཡིན་ན་ཕྱི་ཁྱོན་ནས་དྲག་ཡོད་མ་རེད། ད་ག་རང་རེད། ལྷན་རྒྱས་ཚོ། ང་ཚོས་གནང་འདོད་པའི་ལས་ཀ་ད་ལྟ་ལམ་སེང་འགོ་བཙུགས་གནང་ཤོག